གང་གིས་མཚོན་དེའི་མཚན་ཉིད་དུ། ཤེས་བྱ་དེའང་རྣམ་པར་མཚོན། ཤེས་པ་ཁྱད་པར་བྱེད་པ་དེ། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་སུ། ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ལ་མཐའ་དཔྱད་པ་ལ་སྤྱིར་མཚན་མཚོན་འགལ་མི་འགལ་ལ་མཐའ་དཔྱད་པ། འདིར་བསྟན་མཚོན་ཡུལ་ལ་མཐའ་དཔྱད་པ། མཚན་ཉིད་སོ་སོའི་ངོ་བོ་ལ་མཐའ་དཔྱད་པ། གཞུང་སོ་སོའི་དོན་ལ་མཐའ་དཔྱད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གཉིས་པ། འདིར་བསྟན་གྱི་མཚོན་ཡུལ་ལ་མཐའ་དཔྱད་པ་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ། རྒྱུས་འབྲས་བུ་མཚོན་པ་དགག། ད་དེ་མཚོན་ཡུལ་དེ་འབྲས་བུ་བྱས། མཚོན་མཁན་དེ་རྒྱུ་བྱས། ཨ་ནི་རྒྱུས་འབྲས་བུ་མཚོན་པ་དགག། ཨ་ནི་ཡང་མཚོན་ཡུལ་དེ་རྒྱུ་བྱས། མཚོན་མཁན་དེ་འབྲས་བུ་བྱས་ནས་འབྲས་བུས་རྒྱུ་མཚོན་པ་དགག་པ་གཉིས་ཡོད་པའི་ནང་ལ་དང་པོ་རྒྱུས་འབྲས་བུ་མཚོན་པ་དགག་པ་ལ་འགྲེལ་ཆེན་པོ་ན་རེ། ཤེས་མཚན་ཤེས་པའི་ཤེས་པ་དེ་ཟེར། ད་ཤེས་པ་དང་མཚན་ཉིད་ཟེར་སྟོབས་ནས་གསུང་གི་ཡོད་རེད། ཤེས་པ་དེ་དེ་ནས་འདིར་བ་ཁ་སོར། ཤེས་པ་དེ་རྒྱུ་བྱས། མཚན་ཉིད་དེ་དངོས་གནས་བྱས་ན་ཤེས་མཚན་ཟེར་དུས་དོན་དག་གཅིག་པ་རེད། ངོ་བོ་ཉིད་མཚན་ཟེར་ན་དོན་དག་གཅིག་པ་རེད། ཤེས་མཚན་ཤེས་པའི་ཤེས་པ་དང་མཚན་ཉིད་དེ་དོན་གཅིག་རེད་དེ། ཁོང་གིས་ཤེས་མཚན་ཟེར་བའི་ཤེས་པ་དེ་དང་མཚན་ཉིད་ཟེར་བའི་མཚན་ཉིད་གཉིས་པོ་དེ་ཁ་འཐོར། ཤེས་པ་དེ་ནི་རྒྱུ་ལ་བཞག། མཚན་ཉིད་དེ་ནི་མ་རེད། ཤེས་པ། དེ་ནས་ཤེས་པ་དང་མཚན་ཉིད་གཉིས་པོ་དེ་རྒྱུ་འབྲས་ལ་བཞག་སོང་བ་རེད། རྒྱུ་འབྲས་ལ་བཞག་ནས་ཨ་ནི་རྒྱུས་འབྲས་བུ་མཚོན་གྱི་ཡོད་ཟེར་གྱི་རེད། ད་ཤེས་པ་དེ་འབྲས་བུ་བྱས། ཨ་ནི་དེ་ནས་མཚན་ཉིད་དེ་རྒྱུ་བྱས། ད་དེ་འདྲས་བྱེད་དུས་ཨ་ནི་དེ་ནི་རྒྱུས་འབྲས་བུ་མཚོན་གྱི་ཡོད་ཟེར་གྱི་རེད། བྱས་ཙང་ཤེས་མཚན་ཤེས་པའི་ཤེས་པ་དེ་སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ། སངས་རྒྱས་ས་ཡི་མཁྱེན་གསུམ་གྱི་ཤེས་པ་ལ་ཟེར་བ་ཡིན་ལ་ཟེར་བ་རེད། ད་འབྲས་བུ་རེད། ཨ་ནི་མཚན་ཉིད་དེ་ཤེས་མཚན་ཤེས་པའི་མཚན་ཉིད་དེ། དེ་སྐྱེད་པར་བྱེད་པའི་ཐེག་ཆེན་གྱི་སྦྱོར་བའི་ནུས་པ་སྟེ། མཁྱེན་གསུམ་གྱི་ཤེས་པ་སྐྱེད་པའི་ནུས་པ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ཤེས་མཚན་ཕྱིན་པ་རེད། དེ་ནི་གཉིས་པ་ཁྱད་མཚན། ཁྱད་མཚན་ཟེར་ན། འགྲེལ་གྱིས་གསུངས་ན། བསམ་གྱིས་མི་ཁྱབ་པ་ལ་སོགས་པའི་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ལ་ཟེར་གྱི་རེད་ཟེར་བ་རེད། ཁྱད་མཚན། བྱེད་མཚན་ཟེར་ན། ཐེག་ཆེན་སྦྱོར་བ་ཁོ་རང་དང་རྟོགས་པ་མཉམ་པ་ལ་མི་གཞན་དག་དེ་ནས་བཀོད་ཐུབ་པ། དེ་འདྲའི་བཀོད་ཐུབ་པའི་ནུས་པ་ལ་དེ་ནས་བྱེད་མཚན་ཟེར་གྱི་རེད་ཟེར་བ་རེད། ངོ་བོ་ཉིད་མཚན་ཟེར་ན་སངས་རྒྱས་སྐྱེད་པའི་ནུས་པ་དང་ལྡན་པའི་སྦྱོར་བ་ཐེག་ཆེན་སྦྱོར་བ་ཁོ་རང་རང་ལ་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་ད་དེ་ཡང་དེ་ནི་མཚོན་ཚུལ་བཤད་པ་ཡིན་ན། ཤེས་མཚན་གྱིས་དེ་ནི་སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ་དེ་མི་ལྡན་རྣམ་གཅོད་ཀྱི་ཚུལ་གྱིས་མཚོན། ཁྱད་མཚན་གྱིས་ཨ་ནི་སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ་དེ་གཞན་དོན་རྣམ་གཅོད་ཀྱི་ཚུལ་དུ་མཚོན་ཟེར་བ། བྱེད་མཚན་གྱིས་སངས་རྒྱས་ས་ཡི་གཞན་དོན་ཕྲིན་ལས་ཕུན་སུམ་ཚོགས་པ་སྐྱེད་བྱེད་དུ་མཚོན་པ་ཡིན་ཟེར་བ་རེད། ད་ངོ་བོ་ཉིད་མཚན་ལ་ཆ་བཞག་པ་ཡིན་ན། ངོ་བོ་ཉིད། ངོ་བོ་ཉིད་མཚན་མཚོན་པར་བྱ་བ་ཟེར་དུས། མཚོན་བྱ་ངོ་བོ་ཉིད་མཚན། ཐེག་པ་ཆེན་པོའི་སྦྱོར་བ་རང་གི་ངོ་བོ་དེ། ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་གྱིས་མཚོན་པའི་ཚུལ་རིམ་པ་བཞིན་དུ་བཤད་པ་ཡིན་ན་ཟེར་བ། མདོར་ན་ངོ་བོ་ཉིད་མཚན་དེ། དེ་ནི་ཐེག་ཆེན་གྱི་སྦྱོར་བ་ཁོ་རང་རང་རེད། ད་ངོ་བོ་ཉིད་མཚན་ཐེག་ཆེན་སྦྱོར་བ་ཁོ་རང་རང་དེ། དེ་ནི་ཤེས་མཚན་གྱིས་མཚོན་པའི་ཚུལ། ཁྱད་མཚན་གྱིས་མཚོན་པའི་ཚུལ། བྱེད་མཚན་གྱིས་མཚོན་པའི་ཚུལ་རིམ་པ་བཞིན་དུ་བཤད་པ་ཡིན་ན་ཟེར་བ་རེད། དེ་འདྲ་བཤད་ཀྱི་ཡིན་ཟེར་བ་རེད། རང་ད་དང་པོ་དེ་ནི་ཤེས་མཚན་གྱི་མཚོན་ཚུལ་ཤེས་དགོས་རེད། རང་བཞིན་གྱི་སྦྱོར་བ་ལྔ་ཟེར་ན། རང་བཞིན་གྱི་སྦྱོར་བ་ལྔ་མཚན་གཞི་ཟེར་ན་ཆོས་ཅན་རེད། རང་བཞིན་གྱི་སྦྱོར་བ་ལྔ་པོ་ཆོས་ཅན་ཟེར་བ་རེད། དེ་ནི་སངས་རྒྱས་སྐྱེད་བྱེད་དུ་མཚོན་ཟེར་ན་སངས་རྒྱས་སྐྱེད་བྱེད་ཡིན་ཏེ། རྒྱུ་མཚན་ག་རེ་རེད་ཟེར་དུས་སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ་སྐྱེད་བྱེད་ཡིན་ལ་ཟེར་ན། སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ་སྐྱེད་བྱེད་ཡིན་པའི་ཕྱིར་ཟེར་བ། འདིའི་སྐབས་སུ་མི་ལྡན་རྣམ་གཅོད་ཀྱི་ཚུལ་དུ་མཚོན་གྱི་ཡོད་རེད་ཟེར་བ་རེད། དེ་ནས་ཡང་དེ་མཚན་གཞི་ཟེར་ན། རང་བཞིན་གྱི་སྦྱོར་བ་ལྔ་པོ་དེ་མཚན་གཞི་ཟེར་ན་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཆོས་ཅན། ཆོས་ཅན། ཁྱོད་ཁོ་ན་སངས་རྒྱས་སྐྱེད་བྱེད་དུ་མཚོན་ཏེ། ཁྱོད་ཁོ་ན་སངས་རྒྱས་སྐྱེད་བྱེད་ཡིན་ཏེ། ཆོས་ཅན། ཁྱོད་ཁོ་ན་སངས་རྒྱས་སའི་མཁྱེན་གསུམ་གྱི་རྟོགས་པ་སྐྱེད་བྱེད་ཡིན་པའི་ཕྱིར་ཞེས་པའི་སྐབས་སུ་གཞན་ལྡན་རྣམ་གཅོད་ཀྱི་ཚུལ་དུ་མཚོན་གྱི་ཡོད་རེད་ཟེར་བ་རེད། ཡང་དེའི་མཚན་གཞི་ཟེར་ན་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཆོས་ཅན། སངས་རྒྱས་ས་ཡི་གཞན་དོན་ཕྲིན་ལས་ཕུན་སུམ་ཚོགས་པ་སྐྱེད་བྱེད་དུ་མཚོན་ཏེ་སྐྱེད་བྱེད་ཡིན་ཏེ། ད་ལྟ་ཐེག་ཆེན་གྱི་སྦྱོར་བ་རང་དང་མཐུན་པའི་རྟོགས་པ་ལ་ཟེར་ན། ད་ལྟ་ཐེག་ཆེན་ཁོ་རང་རང་ལ་རྟོགས་པ་ག་འདྲའི་ཡོད་པ་ནང་བཞིན་མི་གཞན་དག་ལ་ཡང་དེ་ནང་བཞིན་རྟོགས་པ་སྐྱེ་བཅུག་པའི་ནུས་པ་ཡིན་ཏེ་ཟེར་བ་རེད། ནུས་པ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་དེའི་སྐབས་སུ་ཨ་ནི་དེ་ནི་ཤེས་མཚན་ཞེས་པའི་སྐབས་སུ། ད་ལྟ་ཁྱེད་རང་གི་གོང་དུ་མཚོན་ཚུལ་དེ་ཚོ་ལ་ཆ་བཞག་པ་ཡིན་ན་ནུས་པ་རྐྱང་རྐྱང་གི་སྟེང་དུ་བཤད་འགྲོ་གི་འདུག་ཟེར་གི་རེད། ཤེས་མཚན་གྱི་མཚན་ཉིད་བཤད་པའི་སྐབས་སུ། དེ་ནི་ཤེས་པ་དེ་མཚན་ཉིད་དུ་བཤད་པར་མ་གཏོགས་སྐྱེད་བྱེད་དེ་ནུས་པ་མཚན་ཉིད་དུ། དེ་ནི་ནུས་པ་མཚན་ཉིད་དུ་བཤད་ཡོད་མ་རེད། བྱས་ཙང་གོང་དུ་བཤད་སྟངས་དེ་འགྲིག་གི་མི་འདུག་ཟེར་བ་ཡིན་ན། དེ་ནི་ནུས་པ་མཚན་ཉིད་དུ་མ་བཤད་པའི་སྐྱོན་ཡོད་མ་རེད་ཟེར་དགོས་རེད། ག་རེ་ཟེར་ན། ངོ་མ་ནུས་པ་རང་བཤད་པ་རེད་མཚན་ཉིད་ལ། ཡིན་ན་ཡང་མིང་དེ་ཤེས་པ་བཏགས་བཞག་པ་རེད་ཟེར་དགོས་རེད། སྐྱེད་བྱེད་དེ་ངོ་མ་སྐྱེད་བྱེད་དེ་ནུས་པ་ཡིན་པ་ལ་ཤེས་པའི་མིང་གིས་བཏགས་པ་ཡིན་དུས་དེ་ནི་ད་དེ་ནི་ག་སོ་རེད། དེ་ནི་ཤེས་པ་མཚན་ཉིད་དུ་མ་བཤད་པ་ལྟ་བུའི་སྐྱོན་ཡོང་གི་མ་རེད་ཟེར་དགོས་རེད། འོ་དེ་འདྲའི་དེ་ནི་འགྲེལ་ཆེན་པོས་དེ་ནི་ཊཱི་ཀའི་ནང་ལ་གསུང་ངོ་ཟེར་བ་རེད། ད་འདི་ལ་དེ་ནི་མ་འགྲིག་པ་ག་རེ་ཡོད་རེད་ཟེར་དུས། གཙོ་ཆེ་ཤོས་དེ་ད་རྒྱུ་གིས་འབྲས་བུ་མཚོན་ཟེར་དེ་མ་འགྲིག་པ་ཆེ་ཤོས་རེད་དེ་རེད། དེ་བསྟན་པ་རེད། འོ་ན་སངས་རྒྱས། འོ་ན་ཟེར་ད་ཁྱེད་རང་གི་དམ་བཅའ་ཧ་གོ་སོང་ཟེར་བ་རེད། ད་ཁྱེད་རང་གི་རྒྱུ་གིས་དེ་ནི་འབྲས་བུ་མཚོན་གྱི་འདུག་ཟེར་བ་རེད། རྒྱུ་གིས་འབྲས་བུ་མཚོན་པ་རེད་བ་དེ་རེད། ཁྱེད་རང་གི་རྒྱུ་གིས་དེ་ནི་འབྲས་བུ་མཚོན་པའི་རྣམ་གཞག་ཅིག་བཤད་ཀྱི་འདུག་ཟེར་བ་རེད། ག་ད་དེ་རེད། རྒྱུས་འབྲས་བུ་མཚོན་པ་རྣམས་ཀྱིས་དེ་བཤད་ཀྱི་འདུག་དེ་ཧ་གོ་སོང་ཟེར་བ་རེད། ད་འདི་ལ་རྟགས་གསལ་འདི་ཡིན། སངས་རྒྱས་སྐྱེད་བྱེད་དེ་སྐབས་འདིར་མཚོན་པར་བྱེད་པ་མིན་པར་ཐལ་ཟེར་ན། སངས་རྒྱས་སྐྱེད་བྱེད་དེ། ད་ནི་མཚོན་ཚུལ་བཤད་པའི་སྐབས་འདིར་མཚོན་པར་བྱེད་པ་དེ་མཚོན་ཡུལ་རྩ་ནས་མ་ཡིན་པར་ཐལ། དེ་ནི་མཚོན་ཚུལ་བཤད་པའི་སྐབས་འདིར་ཐེག་ཆེན་གྱི་སྦྱོར་བ་དེ་མཚོན་པར་བྱེད་པ་དེ་མཚོན་ཡུལ་ཡིན་དགོས་པའི་ཕྱིར་ཏེ། ཨ་ནི་འགྲེལ་པ་དོན་གསལ་ལས་འདི་གསུངས་འདུག་སོ། ཐམས་ཅད་ཤེས་པ་ཉིད་ཀྱི་སྦྱོར་བ་དག་མཚོན་པས་ན་ཞེས་པའི་སྐབས་སུ་གཞི་ཤེས་སྦྱོར་བ་མཚོན་ཡུལ་དུ་གསུངས། མ་གཏོགས་སངས་རྒྱས་སྐྱེད་བྱེད་མཚོན་ཡུལ་ལ་གསུངས་མི་འདུག་ཟེར་བ། ལམ་ཤེས་ཀྱི་སྦྱོར་བ་དག་མཚོན་པས་ན་ཞེས་པའི་སྐབས་སུ་ལམ་ཤེས་སྦྱོར་བ་མཚོན་ཡུལ་དུ་གསུངས་འདུག་མ་གཏོགས་སངས་རྒྱས་སྐྱེད་བྱེད་མཚོན་ཡུལ་ལ་མི་འདུག་ཟེར་བ། རྣམ་པ་ཐམས་ཅད་མཁྱེན་པ་ཉིད་སྦྱོར་བ་དག་མཚོན་པས་ན་ཞེས་པའི་སྐབས་སུ་རྣམ་མཁྱེན་གྱི་སྦྱོར་བ་མཚོན་ཡུལ་དུ་གསུངས་འདུག་མ་གཏོགས་སངས་རྒྱས་སྐྱེད་བྱེད་མཚོན་ཡུལ་དུ་གསུངས་མི་འདུག་བྱས་མི་འགྲིག་ཟེར་བ་རེད། དེ་ནས་ལྷག་པར་དུ་ཁྱེད་རང་གིས་སངས་རྒྱས་སྐྱེད་བྱེད་ཟེར་ན་མཚོན་བྱ། སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ་སྐྱེད་བྱེད་ཟེར་ན་མཚན་ཉིད། དེ་འདྲའི་མཚན་འཛིན་དུ་སྦྱར་བ་མཚན་འཛིན་དུ་སྦྱོར་བ་དང་འགྲིག་མི་འདུག་ཟེར་གྱི་རེད། དེར་བ་སངས་རྒྱས་སྐྱེད་བྱེད་དེ་མཚོན་བྱ་ལ་བཞག་སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ་སྐྱེད་བྱེད་དེ་མཚན་ཉིད་ལ་བཞག་ནས་ཨ་ནི་ཁོ་གཉིས་མཚན་མཚོན་དུ་སྦྱར་བ་དེ་མི་འཐད་པར་ཐལ་ཟེར་བ་རེད། རྒྱུ་མཚན། སངས་རྒྱས་སྐྱེད་བྱེད་དང་སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ་སྐྱེད་བྱེད་དེ་གཉིས་ཀ་མཚོན་བྱ་ཡིན། མཚོན་བྱེད་ཡིན་པར་ཨ་ནི་འགྲེལ་པ་དོན་གསལ་ལས་དངོས་སུ་གསུངས། གཉིས་ཆ་མཚོན་བྱ་ཡིན་པར་མཚུངས་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན། སངས་རྒྱས་སྐྱེད་བྱེད་དེ་མཚོན་བྱ་ཡིན་ན། ཨ་ནི་སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ་སྐྱེད་བྱེད་དེའང་མཚོན་བྱ་ཡིན་པར་མཚུངས་པ་རེད་ཟེར་བ་རེད། ཨ་ནི་སྐབས་འདིར་བསྟན་རྒྱུས་འབྲས་བུ་མཚོན་ཟེར་དུས་གང་ལ་དེ་ནི་ཤེས་པ་དེ་འབྲས་བུ་བྱས་མཚན་ཉིད་དེ་རྒྱུ་བྱས་ནས་བཤད་ཀྱི་འདུག་ཟེར་བ་རེད། བྱས་ཙང་མཚོན་ཚུལ་བཤད་པའི་སྐབས་འདིར་ཟེར། སྐབས་འདིར་ཟེར་དུས་གང་གིས་མཚོན་ཏེ་མཚན་ཉིད་དུ། ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་འདིར་བསྟན་གྱི་ཤེས་པ་དེ་འབྲས་བུ་བྱས། མཚན་ཉིད་ཤེས་མཚན་ཞེས་པའི་ཤེས་པ་དེ་འབྲས་བུ་བྱས། ཨ་ནི་མཚན་ཉིད་དེ་རྒྱུ་བྱས་ནས་ཤེས་པ་དང་མཚན་ཉིད་གཉིས་པོ་རྒྱུ་འབྲས་ཡིན་པའི་རྣམ་གཞག་ཐོག་ནས་བཤད་པ་དེ་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། གང་གིས་ཚུལ་འདིའི་མཚན་ཉིད་དུ། ཤེས་བྱེད་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་འདིར་བསྟན་གྱི་ཤེས་པ་དང་དང་འཆད་པ་རེད། དང་མཚན་ཉིད་ཟེར་ཏེ་འཆད་སོང་རེད་གསུངས་འདུག་མཁན། ད་འདི་ལ་ཤེས་པ་གཉིས་ཟེར་ཏེ་ཤེས་པ་དང་མཚན་ཉིད་ཟེར་དགོས་ཀྱི་རེད། བླུག་དགོས་རེད། དེ་ཤེས་པ་དང་མཚན་ཉིད་གཉིས་དོན་གཅིག་ཡིན་པའི་ཕྱིར་ཏེ། ཨ་ནི་འགྲེལ་པ་དོན་གསལ་ལས་འདི་གསུངས་འདུག་ཟེར་བ་རེད། ཁོ་གི་རྒྱུ་དང་འབྲས་བུ་ཡིན་ན་ཁག་ཁག་ཡིན་པ་རེད་དེ་རེད། རྒྱུ་དང་འབྲས་བུ་གཉིས་པོ་དེ་གཅིག་ཡོང་སྲིད་ཀྱི་མ་རེད་བ། ད་རྒྱུ་འབྲས་གཉིས་གཅིག་ཡོང་སྲིད་ཀྱི་མ་རེད། འདི་གཉིས་གཅིག་རེད་དེ་བ་རེད་ཟེར། ཁོ་གི་ཤེས་པ་དེ་འབྲས་བུ་བྱས་མཚན་ཉིད་དེ་རྒྱུ་ལ་བཞག་སོང་བ་རེད། དེ་འདྲ་གི་རྒྱུ་འབྲས་བཞག་པ་རེད། ད་རྒྱུ་འབྲས་ཡིན་ན་གཅིག་ཡོང་དོན་ཡོད་མ་རེད། འདི་གཉིས་ཤེས་མཚན་ཞེས་པའི་ཤེས་པ་དང་མཚན་ཉིད་གཅིག་རེད་དེ་བ་རེད། བྱས་ཙང་སྐབས་འདིར་བསྟན་གྱི་ཤེས་པ་དང་མཚན་ཉིད་དོན་གཅིག་པའི་ཕྱིར་ཏེ། ཨ་ནི་འགྲེལ་པ་དོན་གསལ་ལས་འདི་གསུངས་འདུག་ཟེར་བ་རེད། དེ་ལྟར་ན་ངོ་བོ་ཉིད་16་གི་བདག་ཉིད་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་དག་ཇི་ལྟ་བ་བཞིན་དུ་མཚོན་པས་ན། དེ་ལྟར་ན་བཞི་པ་ངོ་བོ་ཉིད་ཀྱི་མཚན་ཉིད་དོ་ཞེས་པའི་སྐབས་སུ་ཨ་ནི་ཤེས་པ་དང་མཚན་ཉིད་གཉིས་པོ་དེ་དོན་གཅིག་ཡིན་པར་གསུངས་བཞག་ཟེར་བ་རེད། ད་དེ་མ་བྱུང་བ་རེད། གཞན་ཡང་སྐྱོན་འདི་འདུག་ཟེར། སྐབས་འདིར་བསྟན་གྱི་ངོ་བོ་ཉིད་16་ཟེར། སྐབས་འདིར་བསྟན་ཟེར་དེ་དེ་རེད་བ། ག་སོ་རེད། དེ་ནི་ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་འདིར་བསྟན་གྱི་ངོ་བོ་ཉིད་མཚན་16་གསུངས་པ་རེད། དཔེར་ན་ཉོན་མོངས་ཀྱིས་དབེན་པའི་ངོ་བོ་ཉིད་མཚན་ལ་སོགས། ཨ་ནི་གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་བཞི། བྱ་དཀའ་བའི་ངོ་བོ་ཉིད་ལ་སོགས་པའི་ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ལྔ། རྣམ་པ་མ་ལུས་པར་དམིགས་པའི་ངོ་བོ་ཉིད་མཚན་ལ་སོགས་རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་བདུན་བྱུང་བ་རེད། བསྡོམས་ན་16་རེད། དེ་འདྲའི་ངོ་བོ་ཉིད་མཚན་16་པོ་དེ། ད་ཐེག་པ་ཆེན་པོའི་སྦྱོར་བ། ཐེག་པ་ཆེན་པོའི་ཏིང་ངེ་འཛིན་གྱི་ངོ་བོ་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། གང་གིས་ཚུལ་འདིའི་མཚན་ཉིད་དུ། ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་འདིའི་ཨ་ནི་ཤེས་པ་16། ཤེས་པ་16་ཡོད་རེད། དཔེར་ན་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་ལ་དེ་ནི་16་བྱུང་བ་རེད། དཔེར་ན་གཞི་ཤེས་ཀྱི་སྦྱོར་བའི་ཡུམ་ལ་བརྟེན་ནས་དེ་བཞིན་གཤེགས་པ་འབྱུང་བར་རྟོགས་པ་ལ་སོགས་པའི་ཨ་ནི་ཤེས་མཚན་16་བྱས། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་16་ཡོད་རེད། དཔེར་ན་ལམ་ཤེས་ཀྱི་སྦྱོར་བའི་ཡུམ་ལ་བརྟེན་ནས་རྣམ་ཐར་སྒོ་གསུམ་རྟོགས་པ་ལ་སོགས་པའི་16་བྱས། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ལ་16་ཡོད་རེད། རྣམ་མཁྱེན་གྱི་སྦྱོར་བའི་ཡུམ་ལ་བརྟེན་ནས་མཐོང་ཆོས་བདེ་བར་གནས་པར་ཤེས་པ་ལ་སོགས་པའི་16་རེད། བསྡོམས་ན་16་16་དེ་ནི་གསུམ་ཡོད་པ་ཡིན་དུས་ཤེས་པ་བཅུ་ཕྲག་ཕྲག་གསུམ་པོ་ཟེར་བ་རེད། ད་དེ་འདྲའི་གི་ཤེས་པ་བཅུ་ཕྲག་ཕྲག་གསུམ་པོ་དེ། ཐེག་ཆེན་སྦྱོར་བའི་རང་དོན་གནས་ལུགས་རྟོགས་པའི་ཆ་ཡང་མིན། ད་ནང་བཞིན་བྱེད་མཚན་11་བྱུང་བ་རེད། བྱེད་མཚན་11་ཟེར་དུས་ག་ལ། དཔེར་ན་གཞི་ཤེས་ཀྱི་སྦྱོར་བའི་གདུལ་བྱ་ལ་ཕན་པ་སྒྲུབ་པ་ལ་སོགས་པའི་བྱེད་མཚན་གསུམ་བྱས། ལམ་ཤེས་ཀྱི་སྦྱོར་བའི་གདུལ་བྱའི་སྐྱབས་མགོན་མཛད་པ་ལ་སོགས་པའི་བྱེད་མཚན་བདུན་བྱས། རྣམ་མཁྱེན་གྱི་སྦྱོར་བའི་རྟེན་གྱི་མཛད་པ་བྱེད་པ་དེ། བྱེད་མཚན་གཅིག་གིས་བསྡོམས་པའི་བྱེད་མཚན་11་བྱུང་བ་རེད། དེ་ལྟ་བུའི་བྱེད་མཚན་11་པོ་དེ་གཞན་དོན་འཕྲིན་ལས་ཀྱི་ཆ་ཡང་མ་ཡིན་པའི་ཕྱིར། འདིའི་སྐབས་ཀྱི་རྟགས་དང་གསལ་བ་ཚང་མ་ཁྱེད་རང་གིས་ཁས་བླངས་སོང་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཟེར་ཐལ་འགྱུར་བཏང་རེད། ད་འདི་ནི་གཉིས་པ་རེད། གཉིས་པ་དེ་ནི་འདི་འབྲས་བུའི་རྒྱུ་མཚོན་པ་དགག་པ་ཟེར་དེ་རེད། ད་འདིའི་སྐབས་སུ་མཚན་ཉིད་དེ་ཡོང་གི་རེད་བ། ག་རེ་ཟེར་རེད། མཚན་ཉིད་སྤྱི་དང་མཚན་ཉིད་ཀྱི་སྒྲ་འཇུག་ས་དེ་ལ། བྱེད་པ་ལ་མཚན་ཉིད་ཀྱི་སྒྲ་འཇུག་པ་དང་། དེ་ནས་བྱ་བ་ལ་མཚན་ཉིད་སྒྲ་འཇུག་པ་གཉིས་ཡོད་རེད་ཟེར་གྱི་རེད། ད་འགྲོ་སྟངས་འདྲ་བོ་དེ། ཨ་ནི་བྱེད་པ་ལ་མཚན་ཉིད་ཀྱི་སྒྲ་འཇུག་པའི་སྐབས་སུ། མཚོན་བྱེད་དེ་ལ་མཚན་ཉིད་ཀྱི་སྒྲ་འཇུག་པ་རེད་ཟེར། བྱེད་པ་བྱ་བྱེད་གཉིས་ཀྱི་ནང་ནས་བྱེད་པ་ལ་མཚན་ཉིད་ཀྱི་སྒྲ་འཇུག་པའི་སྐབས་སུ། མཚོན་པར་བྱེད་མཁན་དེ་ལ་མཚན་ཉིད་ཟེར་གྱི་རེད་ཟེར་གྱི་རེད། དཔེར་ན་རྟོགས་པར་བྱེད་མཁན་དེ་ལ་རྟོགས་པར་བྱེད་མཁན་དེ་ལ་མཚན་ཉིད་ཟེར་གྱི་རེད་ཟེར་གྱི་རེད། བྱ་བ་ལ་མཚན་ཉིད་སྒྲ་འཇུག་པའི་སྐབས་སུ་མཚོན་པར་བྱ་བ་དེ་ལ་མཚན་ཉིད་ཟེར་གྱི་རེད་ཟེར་གྱི་རེད། དཔེར་ན་རྟོགས་པར་བྱ་བ་དེ་ལ་ཨ་ནི་མཚན་ཉིད་ཟེར་ལབ་པ་ནང་བཞིན་རེད་ཟེར། མདོར་ན་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཟེར་ན། དེ་ནི་བྱེད་པ་ལ་མཚན་ཉིད་སྒྲ་འཇུག་སོང་བ་རེད། དེ་འདྲ་ཡིན་དུས་མཚོན་པར་བྱེད་མཁན་ལ་མཚན་ཉིད་སྒྲ་འཇུག་སོང་བ་རེད། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཟེར་ན། དེ་ནས་དེ་རེད་ག་སོར་རྟོགས་པར་བྱ་བ་ལ་མཚན་ཉིད་སྒྲ་འཇུག་སོང་བ་རེད། མཚོན་པར་བྱ་བ་ལ་མཚན་ཉིད་སྒྲ་འཇུག་སོང་བ་རེད། བྱས་ཙང་དེ་ཡིན་དུས་དེ་ནི་ཁོ་ག་རེ་ཟེར་ན། རྟོགས་ རྟོགས་པར་བྱེད་པའི་རྒྱུ་ཡིན་དུས་གང་ལ་བྱེད་པ་ཟེར་མིང་བཏགས་པ་རེད། བྱེད་མཚན་ག་སོ་རེད། བྱེད་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་ལ་རྟོགས་པར་བྱེད་པའི་རྒྱུ་ཡིན་དུས་བྱེད་པ་ཟེར་ལབ་པ་རེད། གཉིས་པ་དེ་ལས་སྒྲུབ་ཟེར་དེ། དེ་ནི་རྟོགས་པར་བྱ་བ་ཡིན་དུས་སྐབས་ལ་ཨ་ནི། དེ་ནི་ལས་མིང་བཏགས་སོ་རེད། མདོར་ན། དེ་ནི་མཚན་ཉིད་སྒྲ་འཇུག་ས་གཉིས་ཡོད་རེད་སོ་རེད། དེ་ག་སོ་རེད། མཚོན་པར་བྱེད་མཁན་དེ་ལ་མཚན་ཉིད་ཀྱི་སྒྲ་འཇུག་སོང་བ་རེད། དེ་འདྲ་དེ་དཔེར་ན་དེ་འདྲའི་ལྟོ་ལྡིར་ཞབས་ཆུང་ཆུ་ཤེལ་གྱི་དོན་བྱེད་ནུས་པ་ལྟ་བུ། མཚོན་པར་བྱ་བ་ལ་མཚན་ཉིད་ཀྱི་སྒྲ་འཇུག་སོང་བ་རེད། དཔེར་ན་དེ་ནི་བུམ་པ་རང་མཚན་ཟེར་བ་ལྟ་བུ་དེ་ཚོ་རེད་ཟེར་དགོས་རེད། ད་དེའི་སྐབས་བཤད་རེད་དེ་ཚོ། ད་གཉིས་པ་དེ་རེད་བ། འབྲས་བུའི་རྒྱུ་མཚོན་པར་དགག་པ་ལ་བུ་ན་རེ་ཟེར་བ་རེད། ཡང་ཁོང་གིས་ངོ་བོ་ཉིད་གང་ལྟར་གང་གིས་མཚོན་དེའི་མཚན་ཉིད་དུ་ཞེས་པའི་སྐབས་སུ་འབྲས་བུའི་རྒྱུ་མཚོན་གྱི་ཡོད་རེད། མཚོན་ཡུལ་དེ་རྒྱུ་རེད་ཟེར་བ་རེད། ཨར་འགྲེ་གི་གསུངས་ན་མཚོན་ཡུལ་དེ་འབྲས་བུ་རེད་གསུང་གི་རེད། ད་ཁ་ཁ་ཕྱིན་པ་རེད། འབྲས་བུའི་རྒྱུ་མཚོན་པར་དགག་པ་ལ་བུ་ན་རེ་ཟེར་བ་རེད། འདིར་བསྟན་གྱི་དཔེར་ན་གང་གིས་མཚོན་དེའི་མཚན་ཉིད་དུ་ཤེས་པ་ཤེས་བྱ་ཤེས་པ། ཤེས་བྱ་ཤེས་བྱ། དེའང་གསུམ་ལ་སོགས་པའི་སྐབས་འདིར་བསྟན་གྱི་ཤེས་པ་16་ཟེར་ན་ཤེས་མཚན་16་ཡོད་རེད། གཞི་ཤེས་སྦྱོར་བའི་ཤེས་མཚན་16། ལམ་ཤེས་སྦྱོར་བའི་ཤེས་མཚན་16། རྣམ་མཁྱེན་སྦྱོར་བའི་ཤེས་མཚན་16་བསྡོམས་པའི་ཤེས་མཚན་16་16་དེ་འདྲ་ཕྲག་གསུམ་ཡོད་རེད། དེ་འདྲ་ལ་ཟེར་བ་ཤེས་པ་ཕྲག་16་པོ་དེ་སངས་རྒྱས་སའི་མངོན་རྟོགས་ཟེར་ན་ད། དེ་ནས་རྫོགས་པའི་སངས་རྒྱས་ཀྱི། རྫོགས་པའི་སངས་རྒྱས་ཀྱི་དེ་རེད། རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་སྐབས་འདིར་བསྟན་གྱི་གང་གིས་མཚོན་དེའི་མཚན་ཉིད་དུ་ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་དེ་ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་འདིར་བསྟན་གྱི་ཤེས་པ་བཅུ་ཕྲག་16་ཕྲག་གསུམ་པོ་དེ་ཟེར་ན་ཤེས་མཚན་16་16་དེ་འདྲ་གསུམ་ཡོད་རེད། འདི་ཚོ་ཚང་མ་སངས་རྒྱས་ཀྱི་མངོན་རྟོགས་ཡིན་ཏེ་ཟེར་ན་སངས་རྒྱས་ཀྱི་ཡེ་ཤེས་རེད་ཟེར་བ་རེད། ཡིན་པའི་རྒྱུ་མཚན་མདོ་ལས་ཐུབ་པའི་མངོན་རྟོགས་སུ་བཤད་པའི་ཕྱིར། མདོ་དེ་ཐུབ་པ་ཤཱཀྱ་ཐུབ་པའི་མངོན་རྟོགས་རེད། ཐུབ་པ་ཤཱཀྱ་ཐུབ་པའི་ཡེ་ཤེས་རེད་གསུངས་འདུག་ཟེར་བ་རེད། ད་དེ་ཉིད་ཟེར་དུས་དེ་ནས། དེ་རེད་བ་ག་སོ་རེད། འདིར་བསྟན་གྱི་ཤེས་པ་ཕྲག་16་ཕྲག་གསུམ་པོ་དེ། དེ་རེད་བ། འདིར་བསྟན་གྱི་ཤེས་པ་16་ཕྲག་གསུམ་པོ་དེ་ཉིད། ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་ཀྱང་ཡིན་ཏེ། རྒྱུ་མཚན་བསྟན་བཅོས་མངོན་རྟོགས་རྒྱན་ལས། དེ་ནས་ཤེས་མཚན་16་16་དེ་ནས་ཕྲག་གསུམ་པོ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་དུ་བཤད་འདུག་ཟེར་བ་རེད། ད་འདི་གང་ལྟར་འདིའི་སྐབས་སུ། མཚན་ཉིད་ཀྱི་མཚོན་བྱ་མཚོན་གྱི་ཡོད་ན་རེད། གང་ལྟར་མཚོན་ཚུལ་ཅིག་བཤད་དགོས་རེད། ཨ་ནི་མཚོན་ཚུལ་ག་འདྲ་རེད་ཟེར་ན་མཚོན་ཚུལ་འདི་འདྲ་རེད་ཟེར་བ་རེད། ད་འབྲས་བུའི་རྒྱུ་མཚོན་དགོས་རེད་ཟེར་བ་རེད། ད་དེ་འདི་གི་འབྲས་བུའི་རྒྱུ་མཚོན་དགོས་རེད། བྱས་ཙང་འབྲས་བུ་དེ་གི་རྒྱུ་མཚོན། ད་འབྲས་བུ་དེ་སངས་རྒྱས་ཀྱི་ཡེ་ཤེས་རེད་དེ། བྱས་ཙང་འབྲས་བུ་བྱང་ཆུབ་ཀྱི་མངོན་རྟོགས་ཀྱིས་ཟེར་ས་ཡོད་རེད། འདི་ལ་འབྲས་བུ་བྱང་ཆུབ་ཀྱི་མངོན་རྟོགས་ཀྱིས་ཟེར་ན། འབྲས་བུ་རྫོགས་པའི་སངས་རྒྱས་ཡེ་ཤེས་དེ་ཡིས་དེ་ནི་རྒྱུ་ཐེག་ཆེན་གྱི་སྦྱོར་བ་དེ། འབྲས་བུའི་ཡེ་ཤེས་དེ་རང་སྐྱེད་བྱེད་དུ་མཚོན་པ་རེད་ཟེར་བ་རེད། ད་འབྲས་བུ་སངས་རྒྱས་ཡེ་ཤེས་དེ་གི་ཐེག་ཆེན་གྱི་སྦྱོར་བ་དེ་ཁོ་རང་གི་རྒྱུ་ཡིན་པར་མཚོན་གྱི་ཡོད་རེད་ཟེར་བ་རེད། འདི་སྐབས་ལ་དོན་དག་འདི་རེད། ཨ་ནི་འབྲས་བུ་བྱང་ཆུབ་ཀྱི་མངོན་རྟོགས། འབྲས་བུ་བྱང་ཆུབ་ཀྱི་མངོན་རྟོགས་ཀྱིས་ཟེར་ན། འབྲས་བུ་རྫོགས་པའི་སངས་རྒྱས་ཡེ་ཤེས་ད་ག་རང་གིས་ཟེར་བ་རེད། རྒྱུ་ཐེག་ཆེན་གྱི་སྦྱོར་བ་རང་སྐྱེད་བྱེད་དུ་མཚོན་པ་ཡིན་ཏེ་ཟེར་ན། དེ་ནི་ཐེག་ཆེན་གྱི་སྦྱོར་བ་དེ་འབྲས་བུ་ཁོ་སྐྱེད་བྱེད་ཡིན་མཁན། འབྲས་བུ་ཁོ་ཡི་རྒྱུ་ཡིན་མཁན་དུ་མཚོན་གྱི་ཡོད་རེད་ཟེར་བ་རེད། ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། ད་དེ་གི་མཚོན་ཚུལ་སྤྱི་ལྡོག་ནས་བཤད་པ་ཡིན་ན། དེ་ནི་གཞི་ལ་མ་འཁར་བར་སྤྱི་ལྡོག་ནས་བཤད་པ་ནི་མཚོན་ཚུལ་དེ་འདྲ་ཡིན་ཟེར་ན། སངས་རྒྱས་ས་ཡི་མཁྱེན་གསུམ་རྟོགས་པ་མཚན་གཞི་ཟེར་ན། རྫོགས་པའི་སངས་རྒྱས་ཀྱི་དེ་ནི་སངས་རྒྱས་ས་ཡི་མཁྱེན་གསུམ་གྱི་རྟོགས་པ་མཚན་གཞི་ཟེར་ན། རྫོགས་པའི་སངས་རྒྱས་ཀྱི་མཁྱེན་གསུམ་གྱི་ཡེ་ཤེས་ཆོས་ཅན་ཟེར་བ་རེད། ཐེག་ཆེན་གྱི་སྦྱོར་བ་རང་སྐྱེད་བྱེད་དུ་མཚོན་ཏེ་ཟེར་ན། ཐེག་ཆེན་གྱི་སྦྱོར་བ་དེ་ཁྱོད་ཀྱི་རྒྱུ་ཡིན་ཏེ། ཁྱོད་ཀྱི་རྒྱུ་ཡིན་པར་མཚོན་ཐུབ་སྟེ་ཟེར་བ་རེད། ག་རེ་ཟེར་ན། ཨ་ནི་རང་རྒྱུ་ཟེར་ན་ད་རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས་དེ་རང་རྒྱུ་མཁྱེན་གསུམ་གྱི་སྦྱོར་བ་བསྒོམ་པ་ལ་བརྟེན་ནས་བྱུང་བའི་མཐར་ཐུག་གི་རྟོགས་པ་ཡིན་པ་དེ་ཡིན་པའི་ཕྱིར་ཟེར་ན། དེ་འདྲའི་དེ་ནས་སྤྱི་ལྡོག་ནས་མཚོན་ཚུལ་བཤད་པ་རེད་ཟེར་བ་རེད། ད་དེ་ཡང་དེ་ནས་ད་གཞི་ཤེས། རྫོགས་པའི་སངས་རྒྱས་ཀྱི་གཞི་ཤེས། རྫོགས་པའི་སངས་རྒྱས་ཀྱི་ལམ་ཤེས། རྫོགས་པའི་སངས་རྒྱས་ཀྱི་རྣམ་མཁྱེན་ཟེར་སོ་སོར་ཕྱེ་བཞག་པ་ཡིན་ན། ཨ་ནི་མཚོན་ཚུལ་འདི་འདྲ་རེད་ཟེར་ན། སངས་རྒྱས་ཀྱི་ཡེ་ཤེས་ཀྱི་རྟོགས་པ་མཚན་གཞི་སོགས་སྦྱར་རོ་ཟེར། སྦྱར་དགོས་རེད་ཟེར། དཔེར་ན་སངས་རྒྱས་ཀྱི་ཡེ་ཤེས། སངས་རྒྱས་ཀྱི་གཞི་ཤེས་ཀྱི་རྟོགས་པ་མཚན་གཞི། དེ་ནས་གཞི་ཤེས་ཀྱི་སྦྱོར་བ་རང་སྐྱེད་བྱེད་དུ་མཚོན། རང་རྒྱུ་གཞི་ཤེས་ཀྱི་སྦྱོར་བ་བསྒོམས་པ་ལས་བྱུང་བའི་མཐར་ཐུག་གི་རྟོགས་པ་ཡིན་པ་ཟེར་མཁན་དེ། ཨ་ནི་མཚོན་ཚུལ་གཅིག་རེད། ད་ཡང་ལམ་ཤེས། དེ་ནི་སངས་རྒྱས་ཀྱི་ས་ཡི་ལམ་ཤེས་ཀྱི་རྟོགས་པ་མཚན་གཞི། ལམ་ཤེས་ཀྱི་སྦྱོར་བ་རང་སྐྱེད་བྱེད་དུ་མཚོན། རང་རྒྱུ་ལམ་ཤེས་ཀྱི་སྦྱོར་བ་ལ། རང་རྒྱུ་ལམ་ཤེས་ཀྱི་སྦྱོར་བ་བསྒོམས་པ་ལ་བརྟེན་ནས་དེ་ནས་བྱུང་བའི་མཐར་ཐུག་གི་རྟོགས་པ་ཡིན་པ་ཟེར་ཏེ་སྦྱར། ད་དེ་ནས་དེའི་མཇུག་སུ་དེ་ནས་སངས་རྒྱས་ཀྱི་ས་ཡི་རྣམ་མཁྱེན་གྱི་རྟོགས་པ་མཚན་གཞི། རྣམ་མཁྱེན་གྱི་སྦྱོར་བ་རང་སྐྱེད་བྱེད་དུ་མཚོན། རང་རྒྱུ་རྣམ་མཁྱེན་གྱི་སྦྱོར་བ་བསྒོམས་པ་ལས་བྱུང་བའི་མཐར་ཐུག་གི་རྟོགས་པ་ཡིན་པ་ཟེར་དེ་འདྲ་བཤད་དགོས་རེད་ཟེར་གི་རེད། གོ་བདེ་པོ་རེད་དེ་ཚོ། འདི་དཔེར་ན་འདི་རེད་བ། ག་སོ་རེད། ད་འདི་གི་འབྲས་བུ་གི་རྒྱུ་མཚོན་གྱི་ཡོད་རེད་ཟེར་གི་རེད། འབྲས་བུ་གི་རྒྱུ་མཚོན་གྱི་ཡོད་རེད། བྱས་ཙང་འབྲས་བུ་དེ་སངས་རྒྱས་ཀྱི་གཞི་ཤེས་ཀྱི་རྟོགས་པ་དེ་རེད། ད་བྱས་ཙང་སངས་རྒྱས་ཀྱི་ཡེ་ཤེས་ཀྱི་རྟོགས་པ་མཚན་གཞི་ཟེར་ན། སངས་རྒྱས་ཀྱི་གཞི་ཤེས་ཀྱི་རྟོགས་པ་ཆོས་ཅན་ཟེར་གི་རེད། ཁྱོད་ཀྱིས་ད་རང་རྒྱུ། དེ་ནས་རང་རྒྱུ་གཞི་ཤེས་ཀྱི་སྦྱོར་བ་དེ་མཚོན་པ་ཡིན་ཏེ་ཟེར་གི་རེད། མདོར་ན་དོན་དག་འདྲ་བོ་དེ། སངས་རྒྱས་ཀྱི་གཞི་ཤེས་ཀྱི་རྟོགས་པ་མཚན་གཞི་ཟེར་ན། སངས་རྒྱས་ཀྱི་ཐུགས་རྒྱུད་གཞི་ཤེས་ཀྱི་རྟོགས་པ་དེ་ཆོས་ཅན། ཁྱོད་ཀྱིས་རང་རྒྱུ་གཞི་ཤེས་ཀྱི་སྦྱོར་བ་མཚོན་པ་ཡིན་ཏེ། ག་རེ་རེད་ཟེར་ན། རང་རྒྱུ་གཞི་ཤེས་ཀྱི་སྦྱོར་བ་བསྒོམས་པ་ལ་བརྟེན་བྱུང་བའི་མཐར་ཐུག་གི་རྟོགས་པ་ཡིན་པའི་ཕྱིར་ཟེར་བ་རེད། ད་ད་ག་ནང་བཞིན་སངས་རྒྱས་ཀྱི་སའི་ལམ་ཤེས་ཀྱི་རྟོགས་པ་ཆོས་ཅན། རང་རྒྱུ་ལམ་ཤེས་ཀྱི་སྦྱོར་བ་མཚོན་པ་ཡིན་ཏེ། ཨ་ནི་རང་རྒྱུ་ལམ་ཤེས་ཀྱི་སྦྱོར་བ་བསྒོམས་པ་ལ་བརྟེན་ནས་བྱུང་བའི་མཐར་ཐུག་གི་རྟོགས་པ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་ས་ཡི་རྣམ་མཁྱེན་གྱི་རྟོགས་པ་ཆོས་ཅན། རང་རྒྱུ་རྣམ་མཁྱེན་གྱི་སྦྱོར་བ་མཚོན་པ་ཡིན་ཏེ། རང་རྒྱུ་རྣམ་མཁྱེན་གྱི་སྦྱོར་བ་བསྒོམས་པ་ལ་བརྟེན་ནས་བྱུང་བའི་མཐར་ཐུག་གི་རྟོགས་པ་ཡིན་པའི་ཕྱིར་ཟེར། འདི་འདྲའི་ལབ་དགོས་རེད་ཅེ་ནས། སྦྱོར་རོ་ཞེས་དེ་ནས་བུ་སྟོན་གྱིས་གསུང་གི་འདུག་ཟེར་བ་རེད། དེ་དང་ཆ་འདྲ་བར་བུ་སྟོན་གྱིས་གསུངས་པ་དེ་དང་ཆ་འདྲ་བ། དེ་ནས་ཡང་སྤྱིར་བཏང་ནི་གཅིག་པ་མ་རེད། ཆ་འདྲ་སྟངས་འདྲ་བ་དེ་འབྲས་བུའི་རྒྱུ་མཚོན་ཟེར་བ་དེ་མ་གཏོགས་ཡང་འབྲས་བུ་དེ་འདྲ་གི་ཡོད་མ་རེད། བྱས་ཙང་རྩ་བའི་གི་བུ་སྟོན་གྱི་འབྲས་བུའི་རྒྱུ་མཚོན་ཟེར་བ་རེད། བུ་སྟོན་གྱི་འབྲས་བུ་དེ་རྫོགས་པའི་སངས་རྒྱས་ས་ལ་སྐྱེ་འགྲོ་གི་རེད། ད་ལྟ་འདི་མ་རེད། ད་ལྟ་འདི་མཁན་ཆེན་གཡག་པ་གསུང་ཡས་དེ། འདི་མཁན་ཆེན་གཡག་པས་དེ་དང་ཆ་འདྲ་བ་རེད་ཟེར་ན། བུ་སྟོན་གྱི་གསུང་རྒྱུ་དེ་དང་ཆ་འདྲ་བ་ཟེར་ན། བུ་སྟོན་གྱི་གསུང་རྒྱུ་དེ་དང་ཆ་འདྲ་བོ་ཅིག་སྤྱིར་བཏང་ནི་བུ་སྟོན་དང་མཁན་ཆེན་གཡག་པ་གཉིས་ཀ་གིས་འབྲས་བུའི་རྒྱུ་མཚོན་ལབ་ཀྱི་ཡོད་རེད། འདི་སྐབས་སུ་ཡིན་ན་ཡང་འབྲས་བུ་དེ་འདྲ་གི་ཡོད་མ་རེད་ལ། རྒྱུ་དེ་འདྲ་གི་ཡོད་མ་རེད། རྩ་བའི་དེ་ནས་འབྲས་བུའི་རྒྱུ་མཚོན་ཟེར་བ་དེ་འདྲ་བ་རེད་དེ། འབྲས་བུ་ངོས་བཟུང་སྟངས་འདྲ་གི་ཡོད་མ་རེད། ཨ་ནི་མཚན་ཉིད་དེར་མཚོན་ཡུལ་འབྲས་བུ་དེ། མཚོན་བྱེད་འབྲས་བུ་དེ་ངོས་བཟུང་གི་ཡོད་མ་རེད། མཚོན་ཡུལ་དེའང་དེ་ནས་མཚོན་ཡུལ་རྒྱུ་དེའང་འདྲ་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་བུ་སྟོན་གྱི་གསུང་རྒྱུ་དེ་དང་ཆ་འདྲ་བར་མཁན་ཆེན་གཡག་པ་ན་རེ་ཟེར། མཁན་ཆེན་གཡག་པས་གསུང་གི་འདུག་ཟེར་བ་རེད། ད་ཁོ་གཉིས་ཀར་འབྲས་བུའི་རྒྱུ་མཚོན་པ་ལབ་མཁན་འདྲ་འདྲ་རེད་དེ། རྩ་བའི་གི་གོ་བ་འདྲ་པོ་དེ་འདྲ་གི་ཡོད་མ་རེད། མཁན་ཆེན་གཡག་པ་འདི་གསུང་གི་རེད། དེ་ནས་ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་དུ་གྱུར་པ་ཟེར་ན། ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་ཡིན་མཁན་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་གྱིས་ཟེར་ན། གསུམ་གྱིས་ཟེར་ཏེ་མ་དག་པ་རེད་གསུངས། མཁན་རྣམས་ཀྱིས་གསུམ་ནི་དགོས་རེད་གསུངས། རེད་རེད། གྱིས་དེ་ཡོད་ན་རྙོག་དྲ་ཞེ་པོ་བཟོ་གི་རེད། ཨ་ནི་གསུམ་ནི་ཟེར་གི་རེད། ད་འདི་དེ་རེད། དེ་འདི་རེད། བྱས་ཙང་ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་དུ་གྱུར་པ་ཟེར་ན། ཐེག་ཆེན་གྱི་སྦྱོར་བ་ཡི་མཚན་ཉིད་ཡིན་མཁན་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་ནི་ཟེར་བ། ད་གྱིས་དེ་ཕར་བཀོག་ནས་གསུམ་ནི། ཨ་ནི་རང་རྒྱུ་རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་ཡིན་ལ་ཟེར་བ་རེད། རེད། ད་དེ་རེད། དེ་ནས། འདི་རེད་བ། བྱས་ཙང་དེ་ཡིན་དུས་གང་ལ་དེ་ནས། ཆོས་ཅན། ད་ལྟ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་དུ་གྱུར་པའི་ཤེས་ཁྱད་བྱེད་གསུམ་ཟེར་མཁན་དེ་ཨ་ནི་འབྲས་བུ་རེད། རང་རྒྱུ་རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་རང་རྒྱུ་རྣམ་རྫོགས་སྦྱོར་བ་ཟེར་ན་རྒྱུ་རེད། བྱས་ཙང་འབྲས་བུ་འདི་གི་རྒྱུ་འདི་མཚོན་ཟེར་གྱི་རེད། ས་མཚམས་ནི་ཐེག་ཆེན་ཚོགས་ལམ་ནས་སངས་རྒྱས་ས་ཡི་བར་དུ་ཡོད་དོ་ཟེར་གྱི་རེད། ད་འདི་གི་ཤེས་མཚན་བྱེད་མཚན་དེ་ནས་ཁྱད་མཚན་ངོ་བོ་ཉིད་མཚན་ཟེར་དུས་སངས་རྒྱས་ཀྱི་ཐེག་ཆེན་ཚོགས་ལམ་ནས་སངས་རྒྱས་ས་ཡི་བར་དུ་ཡོད་རེད་ཟེར་གྱི་རེད། མཚོན་ཚུལ། དེ་ནས་རང་རྒྱུ་རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཤེས་བྱེད། ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་མཚན་གཞི་ཟེར་ན། དེ་ནས་རྣམ་རྫོགས་སྦྱོར་བའི་འབྲས་བུ་ཡིན་པའི་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་ཆོས་ཅན་ཟེར་གྱི་རེད། ད་འདི་མཚོན་མཁན་དེ་རེད། གསུམ་ཆོས་ཅན། རང་རྒྱུ་རྣམ་རྫོགས་སྦྱོར་བའི་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་མཚོན་ཟེར་ན། རྣམ་རྫོགས་སྦྱོར་བ་ལ་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་གཅིག་དང་། དེ་ནས་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་གཉིས་ཡོད་པའི་ནང་ནས་རང་རྒྱུ་རྣམ་རྫོགས་སྦྱོར་བའི་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་མཚོན་པ་ཡིན་ཏེ། རྒྱུ་མཚན། རང་རྒྱུ་རྣམ་རྫོགས་སྦྱོར་བའི། དེ་ནས་རྣམ་རྫོགས་སྦྱོར་བའི་ནུས་པ་མཚོན་པར་བྱེད་པའི་རྟོག་པ་ཡིན་པའི་ཕྱིར་ཟེར། དེ་འདྲའི་བཀོད་དགོས་རེད་ཟེར་དགོས་རེད། ད་མཚོན་ཚུལ་གསུམ་བཤད་སོང་བ་རེད། ད་དེ་ནས་སྐབས་འདིར་བསྟན་གྱི་ངོ་བོ་ཉིད་མཚན་16་ཆོས་ཅན་ཟེར་ན། སྐབས་འདིར་བསྟན་ཟེར་ན་ངོ་བོ་ཉིད་16་བདག་ཉིད་མཚོན་བྱ་ལྟ་བུར་མཚོན་པས་ན་མཚན་ཉིད་བཞི་པར་བཞེད་པ་ཞེས་པའི་སྐབས་འདིར་བསྟན་གྱི་ངོ་བོ་ཉིད་མཚན་16་བྱུང་བ་རེད། ཉོན་མོངས་པའི་ངོ་བོ་ཉིད། ཉོན་མོངས་པས་དབེན་པའི་ངོ་བོ་ཉིད་མཚན་ལ་སོགས་པའི་ངོ་བོ་ཉིད་མཚན་16་བྱུང་བ་རེད། ད་ཚང་མ་འོག་ལ་མ་ཡོང་གི་འདུག་ཨ་ནི་ངོ་བོ་ཉིད་མཚན་16་དེ་ཆོས་ཅན། ཁྱོད་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ཏེ་ཟེར་བ་ག་རེ་ཟེར་ན། རྣམ་རྫོགས་སྦྱོར་བ་དེ་མཚོན་བྱ་ལྟ་བུར་མཚོན་པར་བྱེད་པའི་རྟོག་པ་ཡིན་པའི་ཕྱིར་ཞེས་མཁན་ཆེན་གཡག་པས་གསུངས་ཟེར་བ་རེད། ད་དེ་གཉིས་ཀར་མ་འགྲིག་པ་རེད་དེ། འདི་ག་ལ་མཚོན་ཚུལ་དེ་འབྲས་བུའི་རྒྱུ་མཚོན་ཚུལ་བཤད་པ་ཡིན་དུས་གཉིས་ཀར་མ་འགྲིག་པ་རེད་ཟེར། དེས་ན་དང་པོར་ད་དེ་རིམ་པ་དང་པོར་བུ་སྟོན་གྱི་སྟེང་དུ་རྟགས་གསལ་བཏང་གི་ཡིན། བྱས་ཙང་མཁས་པ་ཆེན་པོ་བུ་གསོན་ཅིག་ཟེར་བ་རེད། བུ་སྟོན་བཏང་ནས། འོ་ན་ཤཱཀྱ་ཐུབ་པའི་རྒྱུད་ཀྱི་མཁྱེན་གསུམ་གྱི་རྟོག་པ་ཆོས་ཅན། མཁྱེན་གསུམ་གྱི་སྦྱོར་བ་རང་། དེ་ནས་ད་སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་མཁྱེན་གསུམ་གྱི་རྟོག་པ་ཆོས་ཅན། མཁྱེན་གསུམ་གྱི་སྦྱོར་བ་དེ་ཆོས་ཅན། རང་སྐྱེད་བྱེད་དུ་སྐྱེད་བྱེད་ཡིན་པར་ཐལ། ཨ་ནི་ཤེས་མཚན་གྱི་ཤེས་པའི་མཚན་ཉིད། རང་རྒྱུ་མཁྱེན་གསུམ་གྱི་སྦྱོར་བ་བསྒོམས་པ་ལས་བྱུང་བའི་མཐར་ཐུག་གི་རྟོགས་པ་ཟེར་མཁན་དེ་ཡིན་པ་དེའི་ཕྱིར་ཟེར། འདོད་ན་ཟེར་དུས་མཁྱེན་གསུམ་གྱི་སྦྱོར་བ་དེ་རང་སྐྱེད་བྱེད་དུ་ཐལ་སོ་འདོད་དོ་ཟེར་བ་ཡིན་ན། འོ་ན་མཁྱེན་གསུམ་གྱི་སྦྱོར་བ་ཆོས་ཅན། མཁྱེན་གསུམ་གྱི་སྦྱོར་བ་ཁྱོད་ཤཱཀྱ་ཐུབ་པའི་རྒྱུད་ཀྱི་མཁྱེན་གསུམ་གྱི་རྟོགས་པ་དེ་སྐྱེད་བྱེད་རྩ་ནས་མ་ཡིན་པར་ཐལ། ཤཱཀྱ་ཐུབ་པ་དེའི་རྗེས་སུ་བྱུང་བའི་སངས་རྒྱས་འཕགས་པ་གཞན་གྱི་མཁྱེན་གསུམ་གྱི་རྟོགས་པ་སྐྱེད་བྱེད་ཡིན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན། དེའི་རྗེས་སུ་བྱུང་བའི་སངས་རྒྱས་འཕགས་པའི་མཁྱེན་གསུམ་གྱི་རྟོགས་པ་སྐྱེད་བྱེད་ཡིན་པའི་ཕྱིར་རྟགས་མ་གྲུབ་ཟེར་བ། འོ་ན་སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་མཁྱེན་གསུམ་གྱི་རྟོགས་པ་ཆོས་ཅན། ཨ་ནི་མཁྱེན་གསུམ་གྱི་སྦྱོར་བ་དེ་རང་སྐྱེད་བྱེད་ཡིན་པར་ཐལ། ཨ་ནི་ཤེས་པའི་མཚན་ཉིད་དེ་ནི་རང་རྒྱུ་མཁྱེན་གསུམ་གྱི་སྦྱོར་བ་བསྒོམས་པ་ལ་བརྟེན་ནས་བྱུང་བའི་མཐར་ཐུག་རྟོགས་པ་ཟེར་མཁན་དེ་ཡིན་པ་དེའི་ཕྱིར་ཟེར་བ་རེད། ད་དེ་འདྲའི་གི་ཐལ་འགྱུར་བཏང་ཐུབ་ཀྱི། འདིའི་སྐབས་སུ་ཡང་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་མཁྱེན་གསུམ་གྱི་རྟོགས་པ་དེ་སྐྱེས་ཚར་བ་རེད། ད་འདི་ལ་དེ་ནས་རང་སྐྱེད་བྱེད་དགོས་ཀྱི་མ་རེད། ད་ནང་བཞིན་གཟུགས་སྐུ་གཉིས་ཀྱང་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད་མཁྱེན་གསུམ་གྱི། རང་རྒྱུ་མཁྱེན་གསུམ་གྱི་སྦྱོར་བ་བསྒོམས་པ་ལས་བྱུང་བའི་མཐར་ཐུག་གི་རྟོགས་པ་ཟེར་མཁན་ཡིན་པར་ཐལ། མཚོན་བྱ་ཤཱཀྱ་ཐུབ་པའི་རྒྱུད་ཀྱི་མཁྱེན་གསུམ་གྱི་རྟོགས་པ་ཡིན་པ་དེའི་ཕྱིར་ཏེ། མཁྱེན་གསུམ་གྱི་སྦྱོར་བའི་རྣམ་སྨིན་མཐར་ཐུག་ཏུ་གྱུར་པ་དེ་ཡིན་པའི་ཕྱིར་ཏེ། ཁོ་ཆོས་སྐུ་ཡིན་པའི་ཕྱིར་ཟེར་བ་རེད། རེད། ད་ག་ནང་བཞིན་དེ་ནས་བུ་སྟོན་གྱི་སྟེང་དུ་རང་རྒྱུ་མཁྱེན་གསུམ་གྱི་སྦྱོར་བ་བསྒོམས་པ་ལས་བྱུང་བའི་མཐར་ཐུག་གི་རྟོགས་པ་དེ་ཆོས་ཅན། ཆོས་ཅན། ཁྱོད་མཁྱེན་གསུམ་གྱི་སྦྱོར་བའི་མཚན་ཉིད་རྩ་ནས་མ་ཡིན་པར་ཐལ། ཆོས་ཅན། དེ་ནས་རང་རྒྱུ་མཁྱེན་གསུམ་གྱི་རྟོགས་པ་བསྒོམས་པ་ལས་བྱུང་བའི་མཐར་ཐུག་གི་རྟོགས་པ་ཟེར་མཁན་ཁྱོད་མཁྱེན་གསུམ་སྦྱོར་བ་དེ་དང་རྫས་གཞན་ཡིན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན་དེར་ཐལ་ཟེར་ན། དེ་ནས་ཆོས་ཅན། ཁྱོད་མཁྱེན་གསུམ་གྱི་སྦྱོར་བ་དེ་དང་རྫས་གཞན་ཡིན་པ་དེར་ཐལ། ཆོས་ཅན། ཁྱོད་མཁྱེན་གསུམ་གྱི་སྦྱོར་བ་དེའི་འབྲས་བུར་གྱུར་པའི་རྟོགས་པ་ཡིན་པའི་ཕྱིར་ཟེར། དེར་ཟེར་ན་དཀའ་ལས་ཁག་པོ་རེད། དེ་ལ་དེའི་ཟེར་གྱི་དགོས་ས་རེད། ཨ་ནི་མཁྱེན་གསུམ་གྱི་སྦྱོར་བ་དེའི་འབྲས་བུར་གྱུར་པའི་རྟོགས་པ་ཡིན་པའི་ཕྱིར་ཟེར་བ་རེད། སྐྱོན་གཞན་ཡང་བྱང་ཆུབ་སེམས་དཔའ་དེས་ དེ་ཡིན་པར་ཐལ་ཟེར། འདི་ལ་དེ་བཞིན་གཤེགས་པ་ཟེར་འཆད་པ་རེད་གསུངས་འདུག་ཨ་ནི་བྱང་ཆུབ་སེམས་དཔའ་དེ་དེ་བཞིན་གཤེགས་པ་ཡིན་པར་ཐལ། ཁྱོད་རང་ལྟར་ན་ཟེར་དགོས་རེད། ཁྱོད་རང་ལྟར་ན་ད་འདི་འབྲས་བུའི་རྒྱུ་མཚོན་པའི་སྐབས་རེད་བ། འབྲས་བུའི་རྒྱུ་མཚོན་པའི་སྐབས་ཡིན་དུས་གང་ལ་ཨ་ནི། བྱང་ཆུབ་སེམས་དཔའ་དེ་དེ་བཞིན་གཤེགས་པ་བཞིན་གཤེགས་པ་ཆད་སོང་བ་རེད་གསུངས་འདུག་ཨ་ནི། བྱང་ཆུབ་སེམས་དཔའ་དེ་དེ་བཞིན་གཤེགས་པ་ཡིན་པར་ཐལ། ཨ་ནི་མདོ་སྡུད་པ་ལས། བྱང་ཆུབ་སེམས་དཔའ་དེ་དེ་བཞིན་གཤེགས་པ་ཡིན་པ་དེ་ལྟར་བཤད་པ་དེ་གསུངས་པ་ཡིན་པའི་ཕྱིར་ཏེ། ཨ་ནི་མདོ་སྡུད་པ་ལས་བྱང་ཆུབ་སེམས་དཔའི་དེ་བཞིན་ཉིད་དེ་རྗེས་སུ་རྟོགས་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ཀྱི་གནས་ལུགས་མཐར་ཐུག་དེ་བཞིན་ཉིད་འདི་རྗེས་སུ་རྟོགས་ཟེར་ན་མངོན་སུམ་དུ་རྟོགས་པ་རེད་ཟེར། རྟོགས་པ་དེའི་ཕྱིར་ན་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ལ་དེ་བཞིན་གཤེགས་པ་ཞེས་བྱ་བའི་དེ་བཞིན་གཤེགས་པ་ཞེས་སངས་རྒྱས་ཀྱི་མཚན་གསོལ་ཏོ་ཞེས་ཨ་ནི་བྱང་ཆུབ་སེམས་དཔའ་དེ་དེ་བཞིན་གཤེགས་པ་ཡིན་པར་གསུངས་པའི་ཕྱིར་ཟེར་བ་རེད། ལགས་སོ། ཐུབ་དགོངས་རྫོགས་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། མཐའ་ཅན་འཁོར་བའི་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་སྲིད་པ་ཉེར།